བསོད་ནམས་ལགས་ང་ཚོ་ག་བ་ལ་སླེབས་རེད་ད། 7-Eleven་ལ་ག་རེ་བྱེད་ག་ལ་རེད། བསོད་ནམས་ལགས། པར་ཞིག་གི། ང་ཚོ་ཝལ་མར་ལ་སླེབས་ཡིན་པ། ཨ་ནི་ཁོང་ཚོ་གཉིས། ལ་ད་མཉམ་དུ་ལ་ད། ད་ད་རིང་ང་ཚོ་ཌོ་ལ་ར་མ། ད་རིང་ཁོ་ཚོ་གཉིས་བར་ཐ་ཌེ་རེད་ར། སྙིང་རྗེ། ཨེག་ཅུ་ཨལ་བར་ཐ་ཌེ་དེ་ད་རིང་ཕ་རའི་ཌེ་ར། ང་ཚོ་ག་རེ་ལས་འགྲོ་ཡོད་ད། What is next? Birthday, can we buy this? A scarecrow. བར་ཐ་ཌེ་ད་རིང་འདྲ་གི་བར་ཐ་ཌེ། སི་ཀེར་ཀྲོ་ག་རེ་བྱས། I mean in Halloween. Halloween. Oh, you Halloween. Forgot the Slurpee stand, Mama. It's okay. We'll do it. We can go now. No, that's why there's Slurpees. Wait. At least. No, Slurpees wait. ཡ་ཅོ་ཅོ་དེ་ཨ་མ་ཅ་ལེ་པ་པ་ལ་དྲི་ར་ཤི་ལ། དེ་ཚ་གི་ར་གཟབ་གཟབ་བྱེད་དགོས་རེད་ད། ཁོང་ཚོ་དེ་སི་ཀེན་བྱེད་ཀྱི་འདུག་ཨ་མ་ཨན་ཕྲུ་གུར། ད་ཁྱོད་ར་སྒུག་Thank you ཅོ་ཅོ། ཅོ་ཅོ་དེ་འདི་ལ་མ། Did you say Cora again? Right here. Oh my God, I did not see the scoop. I need a scoop. I need this. There's two more. Yes, yes, Jojo. In next summer, can we buy this? Summer ལ་ད་of course ཨ་མ་ད་ང་ཚོ་གནམ་གཤིས་གྲང་གྲང་རུ་ད། ཨན་བསོད་ནམས་ལགས་ང་ཚོ་ག་བ་ལ་སླེབས་རེད་ད། 7-Eleven. 7-Eleven ལ་ག་རེ་བྱེད་ག་ལ་རེད། ཁོང་ཚོ་ར་སྙིང་རྗེ་ཁ་ཚན་ནི་བར་ཐ་ཌེ་ལ་སི་ལར་པི་ཡོ་བི་གར་སའི་ཛི་དེ་དགོས་ལ་ནི་ཚོ་པྲོ་མིས་བྱས་རེད། སོ་དེ་བཞིན་ནི་ད་སི་ལར་པི་ལ་སླེབས་ད། Thank you, sir. अनि बिचरा यो पनि चाहिन्छ भन्दै थियो है लास्ट टाइम उसको त्यो जन्मदिनमा। अझै खोइ गयो त्यो बर्थडे ལ་འདི་དགོས་ལ་སི་ར་ཧ་ཤི་ད། ཆི་རི་ཆི་རི་མང་ཐལ་ད། You come here. Yes, darling. I wanna buy this. འདི་མ་རེད་དེ། ཨ་ཡིན་ཕ་ཆུ་དེར་དེ། ག་རེ་ག་རེ། ང་ཧ་གོ་ཡོད་ཁྱོད་ཀྱི་ལས་ཀ་དེ། ཨེན་ནི་སི་ཊར་ཊི་བྱེད་ཀྱི་ར། ཨ་ནན། ཨ་དེ་ལ་དོ་ནོར་ཟེ། ང་མིང་ཐོན་པ་ཅི་ཤི། ག་རེ་གོ། གཅིག་ལན་བེ་གི། འདི་གཅིག་པ་རེད་དེ་ཁྱོད་འདི། དེ། མའིག་ཨེན་ནའིག་ལ་དེ་དེ་ལ་ཡོད་དོ་དེ། མའིག་ཨེན་ནའིག་པེ་ཀེ་ཊི་ལ་ཡོད་དོ། འདི་རེད་ཕ་གི་པེ་ཀེ་ཊི་འདི་མཁྲེགས་པོ་ཡོད་བ་དེ་ཤི་འདི་འདི་རེད། ཨ་ལེ་འདི་མཁྲེགས་པོ་རེད་ཤི། ཡ་རེད། འདི་དེ་སི་ག་མི་རེད་འོ་རེད་ད་དེ། ཨ་ལེ་ག་མི་མ་རེད་ཤ་ཌར་ལིང་མཁྲེགས་པོ་རེད་ཤི་དེ། བསོད་ནམས་ལགས་འདི་ཚོ་འདི་མ་རེད་ད། ག་མི་མ་རེད་ད། འདི་སའོ་ཝར་རེད་ཤག I know, I love sour. Okay, so but it's not gummy, okay? ཁྱེད་ཚོ་ངེད་ར་འདི་འདྲའི་ལར་གཏོང་ནི་ར། ད་ཁོ་ཁོ་རང་ད་ཀ་ལར་མིག་སི་ཞིག་ད། ཨ་ལས་ཅོ་ཅོ་གི་ཀ་ལར་མིག་སི་ཞིག་ད། ཁོ་ཚོ་གཉིས་ལ་ང་ཚོ་གི་འདི་བར་ཐ་ཌེ་གི་རྔན་པ་དམིགས་བསལ་ཡིན་འདི་ཡོད་ར། ད་ཡིན་འདི་སྔོན་མ་ཡིན་ན་ད་ང་ཚོ་རྔན་པ་ཉོ་གི་ར། ད་སྤུ་གུ་ཚོ་ཏིས་ཆེ་རུ་འགྲོ་དུས་སོ་སོ་སོ་གི་འདི་འདུག་ཡ། དགའ་ཡ་མ་དགའ་ཡ་འདུག་ང་ཚོ་ཡི་गाडी जस्तो एउटा किनेछ, अहिले दिएको छैन। ཨ་ནི་ད་གཞན་པ་ཁོ་ཚོ་སོ་སོ་ཡི་ཅུས་བྱེད་རྒྱུ་ཡིན་འདི་རེད། མོ་ཊ་ལས་ད་གི་ས། མི་སོ་སོ་ལས་ཆེ་ར། ས་ཤི་ད་ད། Oh my god. མི་ལས་ཆེ་ཡ་སི་ལ་ཤི་ཅི་ལས་ར། Already. This is so wide. མི་ལས་ཆེ་ཡ་སི་ལ་ཤི་ཅི། Is the whole thing orange? Is it? Guys, ང་ཚོ་གི་མི་ནི་པར་ཊི་ག་ཅི་མི་ནི་ཁེག། 24 hours later. Okay, appetizer ལ་བྷ་ཇི། ནེ་པཱལ་སི་ཊའིལ་ཨ་ལུ། ཊོ་མེ་ཊོ་ཨ་ཅར། ཅིག་པི་སལ་ས། མུ་ལ་ཨ་ཅར། ན་ཅོས་ཅིག། ཡ་ཁམས་འདི་ཧི་མ་ལ་ཡིན་ལོ། ནམ་ལ། བུ་ཆུང་། No, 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 ང་Happy birthday to you. ཡིག་རྩིས་ལ་ཨང་དང་པོ་པར་རྒྱག་མ་པར་རྒྱག་ཨང་། ཨེ་ནས་ཡིག་ཚད་ཕ་ཉམས་པོ་རེད། དེ་ལས་ཡིག་ཚད་ལ། Happy birthday to you. ཡ། དེ་ལས་ཡིག་ཚད་ལ་ཨང་དང་པོ་ར། ཁམས་འདི་སྤྲོད་པའི་མཉམ་དུ་རེད་ད་ཁྱོད་ཀྱིས་ད་ཨོ་ཁེ། ཁྱོད། ཐུགས་རྗེ་གནང་གོ་གའི་སི། Happy birthday to you. ཐུགས་རྗེ་གནང་ལ་ཡིན། ཚེ་རིང་ལོ་བརྒྱ། ཐུགས་རྗེ་གནང་གོ་གའི་སི། What is this? Surprise. གཅིག་པ་གཅིག་རྐྱང་རེད། ཐུགས་རྗེ་གནང་གོ་གའི་སི། ཁྱེད་ནི་ཐུགས་རྗེ་གནང་ལ་ཡིན། Oh my goodness. ཐུགས་རྗེ་གནང་གོ། ཨ་ཞང་ཐུགས་རྗེ་གནང་གོ། བུ་ཆུང་ལག་པ་གཉིས་ལག་པ་གཉིས། ཐུགས་རྗེ་གནང་། No, no, no. Samla Rinchela, wait, okay, not done yet. Okay, guys. ད་ངས་ཁྱོད་ཀྱི་པགས་ཆས་ཕོན་ལས་ས། ཕོན་ལས་ས། ཨོ་ཁེ། པགས་ཆས་ཀྱི་ར་ཁྱེར་ནས། པར་ཞིག་གི། Oh my God. PS5. Oh. This is mine. Mine is mine. Sharing, sharing. Okay, ནས་ར་པགས་ཆས་ཁ་ལ་ས་བས་ད་ལྟ་མ་སྤྲད་ལ་ས། We have to wait 3 more years. To play. Yes. བསོད་ནམས་ལ་རིན་ཆེན་ལ་ངས་ཅི་ལབ་ར། ངས་ only sometimes, okay? Only sometimes. ཨ་ནི་ཇ་ག་ཨ་ནི་ཉི་མ་གི་ཅི་ར་གིཕ་སང་ཉིན་སླེབས་ཀྱི་ལ་སོ། ཨོ་ཁེ། ད་རིང་སླེབས་ད་རིང་སླེབས་མ་ས། སོ་སང་ཉིན་སླེབས་ཀྱི་ར་ཁོང་ཚོ་ཆོ། ཨོ་ཁེ། This, okay, that, Put them down somewhere. Yeah, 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 yeah. སྐལ་བཟང་དེ་ཊེ་བལ་སྒང་ལ་བཞག་ཊེ་བལ་སྒང་ང་ཚོ་པར་རྒྱག་འོ། Wait, we take a picture. So wait, papa, mama, sorry. Happy birthday. I love you. བསོད་ནམས་ལ། Oh yeah. Yeah, Buju, very small gift, okay? Okay, guys. ད་དེ་སུ་ད་ཨ་མ་སླེབས་ཀྱི་འདུག་ཨོ་ཁེ། Wait, ཨ་མ་སླེབས་ཀྱི་འདུག What is this thing? Yeah. Okay. I love you, darling. What is that? What is that? It's a skateboard. Yeah, it's a skateboard. It's a skateboard. That's a skateboard. Mine. Happy seventh birthday. Asu bandi lata, smile. Asu bandi lata first. Asu bandi lata ni smile. Ta asu bandi lata ni smile. Hi, happy birthday. Ta asu bujung lata ni smile. Ta asu rinji lata ni smile. Ta momo lata ni smile. Ta ame bujung lata ni smile. Ta asu bujung lata ni smile. You have to wear one khada, one khada. First day, I'm going to say khada. Okay. Okay, one khada from, okay. Wear the first khada, okay. Okay, that, bujung given it to you at the same time, like that, yeah. One, one thing, one thing. ཅི་ཁོང་དུ་རེད་ལ། Birthday rule རེད། One khada ཁོང་། ཨ་ནི་ blessing ད་གི། ཆུང་ང་སང་ལས་ too small. Mommy, I need to. Can I get another one? Yeah, put another one more. Let me get this one. Which one? This is for Ashan Bushi. Take more. Take more. What? You don't want the cake? Knife to the, knife to the. I do want the cake. No, let me help you. མས་ཁྱེད་ཚོ་གཉིས་ག་རེ་ལབ་པས་ད་དེ་རིང་། Speech, speech. Yeah, say something. Nothing. Like you have been good the whole year, that's why Everybody gave us so much stuff. Thank you all. This year will be better, so next year we can get more stuff. ཨེ་འདི་ལབ་རེད། ཡིན་ད་རིན་ཆེན་ལ་གཅིག་གཉིས་གསུམ་སི་ཊར་ཊི། Thank you རིན་ཆེན། Aren't there nothing in this cherry? ཅི་ལི་ཡ་སིག་ཏུན་གྱི་ར་ཧུན་ཅེ་ཧ་ལམ་ཁ་བུ་ནི་ཅུ་ཅུ་ལ་ཡིན། ཀུ་ཟ་ཡི་ར། ཤུ་གར་སི་རབ་ཡོད་རེད་འདི་ལ། ཡ་ད་རིན་ཆེན་ལ་ད་བསོད་ནམས་གཉིས་ཀ་སི་པིཆ་མི་འདུག་ར། This out. རིན་ཆེན་ལ་ད་བསོད་ནམས་ལ་གཉིས་ཆ་གཉིས་སི་པིཆ་ཡོད་མ་ར་ད། ནེག་སི་ཡར་རྔན་པ་ག་ཚོད་རག་ན་ཁྱད་པར་ཡོད་མ་ར་ཁྱེད་ཚོ་གཉིས། རྔན་པ་གཉིས་གཉིས་རག་ན། Presents tomorrow. I'll get more presents tomorrow. ཨ་རེ་འདི་བྱས་ནས་ཡ་མེད་ར་ནེག་སི། ཝའོ་ནེབ་ཀིན་པ་ནི། ནེབ་ཀིན་ཐིམ་པ་ནི་འདི་རང་རེད། རོཌ་བློག་མའིན་ཀྲབ། Ooh, look at all this Minecraft thing. I'm gonna open it. But slowly open, Jenny. You have to. Can I open it? So this is, I will do. This was it? I'll just find it. Mine's blue and red. How did Pujum guess it right? I don't even know. I just guessed the Yeah, also Rinzi. color. Uh-oh. So I think that. Can you please get all this plastic out, Papa? ཡ་ཡ་པ་པ་རྗེས་ལ་བྱེད་དགོས་ལོ། Yo! This is so. What is yours? What did you say, Buju? Thank you. What is that? Wow! Huh? That looks really cool. Buju, what did you say? Yo! This has to be something good. It's from Papa and Mama. I mean, is it Minecraft, this one? How much, Buju? Buju, look at me. ཨ་འདི་སུ་གི་གིཕ་ཊི་ཧ་གོ་ཡོ། སུ་གི་རེད་འདི། Papa. པ་པ་ཨ་མ། Mama, can you please get rid of the plastic? Thank you. ཨོ། པབ་ཇི་གི་ཞིག་ར། Sala, you have a PS5. Wow. What are we selling? What is this? It's Minecraft. What is this? What is this? What is this? Minecraft Lego. What is this? No, this is my. For what, Papa? ཙེ་ར། Wow, Minecraft. That's good. I opened yours. ད་གཟབ་གཟབ་བྱས་བསོད་ནམས་ལགས། ཨོ་ཁེ། གཟབ་གཟབ་བྱོས་ཡ་ཡ། I do not know how to. ཤི་ད་རྒྱུ་ཤི་ད་རྒྱུ། I have no idea how to play this thing. Try it. ག་ལེ་ག་ལེ། Wow. How in the heck do you play this? པྲེག་ཊིས་བྱེད་དགོས་ར་བསོད་ནམས་ལགས། ད་ང་ཚོ་སང་ཉིན་རང་ང་ཚོ་ཧེལ་མེཊ་གྱོན་བྱེད་དགོས་ར་ད། ཨོ་ཁེ་བསོད་ནམས་ལགས། ཟུར་ཟུར་ནས་འགྲོ་བར་ལྟ་མ་མོ་ག་རེ་སླེབས་ན་ཟུར་ཟུར་ནས་འགྲོ་བ་རེད་ལ། I cannot. Wow. What is that? The next day. What is that, guys? A PS5. PS5? Oh my goodness. སུས་སྤྲད་རེད། PUBG. PUBG? Yes. Can we open it? Of course. Of course. Did we take off the tape here? ཊེབ་ད་ལྟ་མ་གོ། What is that, Kujung? PS5 charger. PS5 charger? Okay, so you guys have a remote. That's the main base. བུ་ཆུང་གི་ཞ་བོ་བདེ་མ་སི། སི་ཊྲེཊ་ཤ། One is the front one, one is the back. ལ། Now what can we do? Now wait. How many minutes? I don't know. Haha. When you see black borders, press the up and down buttons to adjust. Power options from rest mode. Control via movies. Keep parental controls you set on your child's account for PlayStation Network do not apply in media apps. Setup is complete. Welcome to your PlayStation 5. PS5. Astro's Playroom. Are you even drawing? This is the type of drawing. Hey. PS5. Activities. Draw, draw. Papa? Latest video. ལ། This, two, park, as, jump, type, as, park, all two, four. ཧ་ཅང་། What? ང་ཚོ་ག་པར་སླེབས། རེག་སེ་ལ་སླེབས་ར། རེག་སེ་ལ་སླེབས། ཨ་མ་གི་ལས་ཀ་གི་ཅ་ལག་ཌོབ་བྱས། ཨ་ནི་ང་ཚོ་ཝལ་མར་ལ་འགྲོ་ཡ་རེད། ད་ཁོ་ཚོ་གཉིས་ཀྱི་བར་ཌེ་སྙིང་རྗེ་ཁ་སང་ཕ་རའི་ཌེ་ནས་ར་མའིན་ཀྲབ་ཀྱི་ཝ་ཊར་བོ་ཊལ་ད་དེ་ནས་གོ་ལ་ས། ཨ་ནི་ད་འོང་འདི་ཁ་སང་རག་མ་སོང་། ཨ་ནི་འོང་འདི་ད་ག་འགྲོ་ཡ་ཡིན། And pickaxe. ཡ་ཡ་པ་ཡོད་ན་ད་འོ་ལོ། ང་ཚོ་འགྲོ་གི་ཡོད། ངེད་ཀྱི་ལས་ཀ་གི་རི་སེ་ལིང་གི་ཅ་ལག་དེ་ཅིག་ཌོབ་བྱེད་ཀྱི་ཡོད་རེད། རེག་སེལ་དང་དེ་ལེན་པ། ཀེ་ནེ་ཌི་ཡན་དེ་ཤིབ་མེན་ཊི་དེ་ཚོ་དེ་ལས་སླ་པོ་འདུག། སེམ་ཌེ་ཤིབ་བྱས་ཡོད་རེད། དེ་ཁེ་ན་ཌ་པོ་སི་ཊི་ད་ཡག་པོ་ཡོད་མ་རེད་བ། ཨ་རི་དེ་ཏིས་འགོར་གི་ར། ཨེགས་ཊྲ་སི་ཊེབ་བྱས་ནི་ས་ཆ་ཞིག་ཏིས་ཐག་རྒྱང་ལ་རྒྱ་གར་འགྲོ་བྱེད་དགོས་འདུག་ཨེ་ནི་ཝེ་ད་སྐལ་བཟང་སླེབས་ཀྱི་འདུག་ཨ་ནི་འདི་ནས་ང་ཚོ་ཝལ་མར་ལ་འགྲོ་ཡ་ཡིན། ཨ་ནི་ད་གོ། Yes, Papa is here and then my handsome hunks are here. And Five. Papa is here. ལའིན་རིང་པོ་དེ། ལའིན་ཨོ་རིང་པོ། ཁྱོད་བླུ་ཊུཐ་དེ་ཀ་ནེག་བྱེད་ར། ཨ་ནི་ཁྱོད་ཀྱི་རིལ་འདི་ཚོ་ཡིན་ས་ར། ནེ་པ་ལི་སྐད་ཆ་ཤེས་མཁན་འགྲོ། ཨིན་ཇི་སྐད་ཤེས་མཁན་འགྲོ། ཁོ་ཚོ་གཉིས་དང་པོ་ཉིད་ལ་ག་རེ་ཟེར། ང་ཡང་ངའི་ཕོན་ཀ་ནེག་ཆགས་ཡིན་ན་ག་རེ་ཡིན་ན་བསམ་ས། Papa la. La. Yes, my darling. Papa. La. How many minutes are we gonna get to Walmart? Maybe about 15 minutes. ང་ཚོ་ཝལ་མར་ལ་སླེབས་ཡིན་པ། ཨ་ནི་ཁོང་ཚོ་གཉིས་སྙིང་རྗེ། ཁ་ཤས་ཤིག་ལེན་ཤག་Oh yeah, I'm buying this. So we're going to buy I don't even know. Yo, this one. This one. Mama, look, RV. कौन मामा? Reduce to clear. ད་ཁྱེད་རང་ཚོ་ང་ཚོ་ཨོ་ཁེ་ལབ་རོགས་ཁ་ཚན་ནི་ད་པི་ཀེགས་ཡོད་ན་ལྟ་གོ། མེད་ན་ཡོད་མ་རེད། हाम्रो जमानामा क्या, ए, हाम्रो जमानामा यो འདི་རེད། Star Wars ཁ་ཅིག हाम्रो जमानामा 12 कोटी इन्डिया ཡོད་ན་དེ་ད། Wait, turn off ཅིག guys. ཁོང་ཚོ་འདི་བེ་ཊི་རི་ཐོག་ལ་མ་བཏང་། ག་བ་ནེམ་ཡོང་དེ་ར་ནེམ། Okay, maybe ཁོ་རང་ཁོ་རང་ཨོཕ་ཆགས་ཡོད་འགྲོ་ཤག་ཤི་ད། Let me buy Star Wars. Can I get one of those? Can I get that one? Can I pick up? No, you're in. ཨེ་ང་ཕ་གི་བོ་ཊལ་ཏོག་ལོ། ཁྱེད་ཚོ་འདི་པི་ཀེགས་ད་དེ་ལ་བོ་ཊལ་འགྲོ་འདུག་ཨ་ལེ། Party supplies. Pretending to listen. སྙིང་རྗེ། You know, ང་སྐབས་མག་དེ་འདྲ་དགའ་བོ་ཡོད། Pretending to listen. Namaste in bed, Saharish. Oh, vintage cool. Grandma's favorite answer is yes. སྙིང་རྗེ་མོ་འདུག་སྒོར་མོ་13། Reasonable. མག་མཐོང་ཡ་མི་འདུག Entertainment. ཁོ་ཚོ་གཉིས་སྙིང་རྗེ་ཁ་ཚན་ཝ་ཊར་བོ་ཊལ་ཅིག་དགའ་སི་ར། དེ་སི་ཊར་ཝར་འདྲ་བོ་འདུག་ད་དུང་བོ་ཊལ་འདྲ་བོ་མི་འདུག་ཚང་མ་མི་འདུག་ལེ། ཀིའུབ་བཞི་སི་ཊེག་བྱས་བཞག་རྒྱུ་འདུག་ཨ་ནི་མི་འདུག་བྱས་ནས། Pickaxe, pickaxe. ད་ང་ཚོ་སྤུ་གུ་ཆུང་ཆུང་སེག་ཤན་ལ་ཤི། ང་ཚོ་སྤུ་གུ་ཆུང་ཆུང་ག་ཅི་རེད་དོ། ཕ་ཇོ་སའིཌ་ལ་ནི་བེ་བི་ག་ཅི་སེག་ཤན་རེད་ཤག I mean babies, younger kids ག་ཅི་toys. Pickaxe དེ is nowhere to be seen. པ་ཡིན་ན་ལ་ལ་ཡིན་པ། གལ་སྲིད་མ་རག་ན་འདི་ཆེ་ཡོད་མ་རེད་ད་ལ་ལ་ལ་ཡིན་པ། And they're fine. Actually རྙོག་དྲ་དེ་ཞིག་མི་རེད་སྙིང་རྗེ་ང་ཚོ་ཧ་གོ་གི། མ་རག་ན་ཡོད་མ་རེད་གལ་ཡོད་མ་རེད་ལ་ནི། Okay. ཡོད་ས་མ་རེད། འགྲོ་ཡི་ད་ག་གཅིག་པ་རེད། Okay. སྤུ་གུ་ཡོད་ན་ཨེ་འདྲ་རེད་ད། མ་ཆེ་ལ་ཡང་སྙིང་ངེ་རྗེ་ཡང་ད་ག་ལ་རེད་ཆུང་ཆུང་གཅིག་གཉིས་ཉོ་ཆོག་གི་ད། ཨོ་རེད། Okay. གཞན་པ་ལ་ལྟ་དང་། ཨེ་རེད། དོན་གྲུབ་ལགས། དོན་གྲུབ་ལགས་ལེགས། Hi, Lucilla. लजाए, मेरो छोरा त लजाए, हेर न। Hi, Camilla. Yeah, high five. Wi-Fi ལ་འགྲོ་བྱས་ནི། Lucilla, high five. Lucilla, high five. Thank you. ལྕགས་མོ་ང་ཚོ། ས་ལམ་ལ་རིན་ཆེན་ལ་ལ་བ་ཇ་རྙེད་པ་ཞིག་ལ་ས། ང་ཚོ་དེ་ཝལ་མར་ལ་འགྲོ་ཡ་ཡིན་ནའི་འགྲོ་ཨ་ནི་ཁོང་ཚོ་དེ་ལ་ཡོད་ཚུལ་ལ་ཡོད་ས་ནི། ང་ཚོ་དེ་ཝལ་མར་ལ་ཐུག་ར་ག་རེད། And we're headed towards the car. ཁོང་ཚོ་ཀར་ལ་འགྲོ་གི་ཡོད། ཀར་ཆོ་ལ་འགྲོ་གི་ཡོད། ད་ང་ཚོ་ཀར་དེ་ཚོ་ཡང་ཕ་ཇོ་སའིཌ་ལ། ཨོ་པོ་ཟིཊ་ལ་འདི། ས་ལམ་ལ་འདི་བེག་འདི་བསྡམས་ཟེར་ར། རིན་ཆེན་ལ་བེག་གཞན་པ་ཞིག་བསྡམས་ཡོད། ང་ཚོ་ད་ལྟ་འདི་ལ་ཡོད་དེ་རེས་མར་ལ། ཤེར་ཝེ་གི་ལ་ལ། Wow, ཨ་ལེ་ག་རེ། ཁྱེད་རྙིང་པ་བྱས། ཨ་ལེ་ང་རྙིང་པ་བྱས་མ་ཡིན། ག་རེ་སབ་ཇི། Organic. Thank you. Wow, Tomato. Wow, བསོད་ནམས་ལགས། བསོད་ནམས་ལགས། ག་རེ་ལབ་དགོས་རེད། བསོད་ནམས་ལགས་སྐད་ཆ་སྐྱོན་ལ་ད། ཚེ་རིང་། རིན་ཆེན་ལགས། སློབ་སྦྱོང་ཡག་པོ་ཆགས་པ་ཤོག Good boy ཆགས་པ་ཤོག་རིན་ཆེན་ལགས་ག་རེ་ལབ་དགོས་རེད། ཐུགས་རྗེ་གནང་ལ། སྙིང་རྗེ་འདི་ཉི་མ་འདི་རེད་འདི་ཆུང་མ་ར་ཆུང་ཆུང་ཞིག་འདི་འདི་རེད་ཟེར་བའི་སྐད་པ། སྙིང་རྗེ། ཨེ་རིན་ཆེན་ལགས། Parking lot ལ not safe. No running in parking lot. ཁྱེད་གཉིས་དེ། Thank you. ཡག་པོ་བྱེད་ལ་ད་མཉམ་དུ་ལ་ད། Happy birthday. High five. བསོད་ནམས་ལགས་ལ། High five. My Lego. ས་ལ་ཤ་ཤ་ལ་ཚེ་རིང་ཨ་མ་ད་ལ་གཙང་མ་སོང་། It's Lego. Linda, show me. Wow. Do you like it? Yeah. Yeah. Can I play with it now? ད་ལྟ་ལེ་གོ་རེད་བསོད་ནམས་ལགས། Tiny tiny piece ད་ལྟ་མོ་ཊ་ལ་ཌོབ་བྱས་ནས་རྙེད་ཀྱི་མ་རེད་ད། ལེ་གོ་ལ་ཁྱོད་དེ་པིས་མ་ཚང་ན་ཁྱོད་དེ་བཟོ་ཐུབ་ཀྱི་མེད་པ། ནང་ལ་ཨོ་པན་བྱེད་དགོས་ལ། ང་ལ་ལྟ་ད་དེ་ལ་ལྟ་ད་ཀེམ་ར་ལ་ལྟ་ད། དགའ་སེ། What? དེ་ལེ་གོ་དགའ་སེ། Yes. Thank you ཧོ། Thank you. Leaving. ག་རེ་བྱེད་ཀྱི་ཡོད། Playing the plane. Building the plane? ཨ་ལེ་འདི་པི་ལེན་རེད། No, it's not a plane. It's a car. ཀར་ར། Oh, okay. So ཁྱེད་གཉིས་ལེ་གོ་བཟོ་གི་ཡོད། Yeah. Okay. རིན་ཆེན་ལགས། I think ཁྱོད་རང་ར་འདི་གྲུམ་ཙེ་སྒང་ལ་བསྡད། གློག་འདི་འདི་ནས་སླེབས་འདུག་ཨ། འདི་ད་ལྟ་ཁྱོད་རང་གཟུགས་པོ་ཡི་གྲིབ་ནག་བཀག་གི་འདུག་ཨ། ལེ་གོ་པིས་འདི་ཚོ། No. Okay. ཁ་འཁྱག་གི་མི་འདུག་ཨ་ནི། འཁྱག་གི་མི་འདུག་བས་ལ་ཡིན། Alrighty. དེ་ལ་ད་ད། Bye. Bye.